བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ཨ་ནི་བོད་ཀྱི་ཤིང་བརྐོས་སྒྱུ་རྩལ་ནི་ཨ་ནི་ལོ་རྒྱུས་རྒྱུན་རིང་དང་ལྡན་པའི་སྒྱུ་རྩལ་ཆགས་ཀྱི་ཡོད། ཨ་ནི་འོན་ཀྱང་དེང་སྐབས་ཨ་ནི་ཚན་རིག་དང་ཨ་ནི་འཕྲུལ་ཆས་ཡར་རྒྱས་ཧ་ཅང་ཆེན་པོ་འགྲོ་བའི་རྐྱེན་གྱིས་ཨ་ནི་སྒྱུ་རྩལ་འདིའི་རིགས་འདི་ཨ་ནི་ཉམས་པར་འགྲོ་བའི་གི་ད་གནས་སྟངས་སུ་ཆགས་ཀྱི་ཡོད། དེ་འདྲ་སོང་ཙང་ད་རིང་ང་ཚོ་རེས་གཟའ་པ་སངས་སྒྲ་སྙན་གླེང་སྟེགས་ཀྱི་ལས་རིམ་འདིའི་བརྒྱུད་ནས་ཨ་ནི་རྡ་རམ་ས་ལ་ཡོད་པའི་ནོར་བུ་གླིང་ག་གི་ཨ་ནི་བོད་ཀྱི་ཤིང་བརྐོས་སྒྱུ་རྩལ་དགེ་རྒན་བསྟན་འཛིན་རྒྱལ་མཚན་ལགས་མཉམ་དུ་ཨ་ནི་ང་ཚོ་ད་རིང་ཤིང་བརྐོས་ཀྱི་སྒྱུ་རྩལ་གྱི་ད་འབྲེལ་བའི་སྐོར་ལ་ང་ཚོ་བཀའ་མོལ་ཞུ་རྒྱུ་ཡིན། ཨ་ནི་རྒྱལ་མཚན་ལགས་ད་རིང་ང་ཚོ་ལས་རིམ་ལ་ཕེབས་པར་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ལགས། ཨ་ནི་རྒྱལ་མཚན་ལགས་ད་འདི་ང་ཚོ་ད་ཐོག་མ་དེ་ལ་ནི་ད་ཤིང་བརྐོས་སྒྱུ་རྩལ་དེ་ད་བོད་ནང་དར་ཁྱབ་ག་འདྲ་འགྲོ་བ་དེ་འདྲ་ཞིག་སྐོར་ལ་གསུང་རོགས་གནང་། ད་དེ་བོད་ནང་དར་ཁྱབ་དེ་བྱས་པ་ན་དང་པོ་དང་པོ་དེ་རྒྱལ་པོ་གཉའ་ཁྲི་བཙན་པོའི་སྐབས་ནས་ད་གང་ཅི་དར་ཁྱབ་དེ་དེ་ཆེ་རུ་འགྲོ་ཡིན་ས་རེད། ད་ད་རེས་ངོ་མ་དེ་ད་འགྲོ་བ་མི་བྱུང་ང་བྱས་གང་ཅི་ད་ཤིང་དང་འབྲེལ་བ་ཡོད་ཀྱོག་གི་གང་ཅི་མི་བསྡད་ས་ཅིག་གོ་དུས་ཙམ་པ་ཁང་པའི་དེ་ཅིག་ནང་ཆས་དེ་གང་ཅི་ཡོད་པ་ཅིག་བྱས་ར། ལགས། རྒྱལ་པོ་གཉའ་ཁྲི་བཙན་པོའི་སྐབས་ནས་ད་དེ་མཁར་གྱི་དང་པོ་ཡུམ་བུ་ལྷ་ཁང་ཟེར་གསུང་སྲོལ་ཡོད་རེད། ད་དེ་ཚོ་མཁར་པ་ཁང་པ་སྔོན་ནས་ཡོད་རེད། ད་དེ་ཅིག་གྲ་རྒྱས་རུ་རྒྱས་རུ་ཡག་ཅིག་ཁང་པ་དེ་ཡང་བཟོ་ལྟ་ཡིན་ན་རེད་ག་རེ་ཡིན་ན་ཁོ་གྲ་རྒྱས་པོ་དང་ཅིག་བྱས་དུས་ད་དེ་ནས་ཡར་ཡར་བྱས་ར་དེ་རྒྱལ་པོ་སྤུ་ཏི་གུང་རྒྱལ་གྱི་སྐབས་ལ་དེ་རྒྱལ་ཐོག་དགུ་པའི་སྐབས་ལ་དེ་འདྲ་རེ་བྱུང་ཡིན་ཟེར། ད་དེ་ཡང་ཅིག་སོ་ནམ་ཡོ་བྱད་དེ་ཚོ་ཡང་ཡར་རྒྱས་ཆེ་རུ་བཏང་ཡས་འདྲ་བོ། ཨ་ནི་ཆུ་དེ་ཚོ་ལ་ཡང་རྦད་དེ་སྔོན་མ་ཡིན་ན་མི་ཚང་ཆུ་ལ་བརྒལ་འདྲ་ཅིག་བྱེད་དགོས་དུས་ཙམ་པ་ད་དེ་ལ་ཡང་ཟམ་པ་འདྲ་ཤིང་བཏང་བྱས་རྦད་དེ་ཕར་ཚུར་འགྲོ་ས་རྒྱག་ཡས་འདྲ་བོ་དང་དེ་འདྲ་བྱས་བྱས་ཅིག་དར་ཤག་ར། ད་དར་ཁྱབ་ཤུགས་ཆེ་ཤོས་དེ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ནས་དར་ཡིན་ས་རེད། རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ནི་ལྷ་ས་གཙུག་ལག་ཁང་བཞེངས་དེ་འདྲ་གནང་དུས་ཙམ་པ་གཙུག་ལག་ཁང་ཚོ་ལ་ནི་ཀ་བ་དེ་ཚོ་ཡིན་ན་རྦད་དེ་བཟོ་ལྟ་མི་འདྲ་བ་ཀ་བ་གྲུ་བཞི་ཡང་ཁ་ཤས་ཟུར་བརྒྱད་ཡོད་ཀྱོག་ཁ་ཤས་ཟུར་བཞི་ཡོད་ཀྱོག་ཁ་ཤས་ལ་ཡང་རྦད་དེ་ངོ་མ་ཀ་བ་རིག་རིག་ཡིན་པ་ཅིག་ལ་ཡང་དེ་ལ་ཟུར་ཡོད་ཀྱོག་འདྲ་བྱས་མང་པོ་ཅིག་དར་ཡིན་ས་རེད། ཨ་ནི་དེ་གཙུག་ལག་ཁང་ཚོ་ལ་དུས་སུ་ག་ཚོད་དེའི་ལྕམ་དེ་ཚོ་ལ་ཡིན་པ་ཡིན་ན་ལྕམ་གྱི་ལྕམ་སྣེ་ལ་དེ་ད་ཡང་སེང་གེ་གི་གཟུགས་བརྙན་འདྲ་སྐྱོན་ཡས་དང་འདྲ་དེ་ཅིག་དར་ཁྱབ་ཆེ་ཤོས་ར་བྱུང་ཡིན་ས་རེད། ད་དུས་སུ་ག་ཚོད་ད་ག་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་ད་བོད་ནང་ད་མཁས་པ་འདྲ་ཟེར་ན་ད་སོ་སོའི་ལག་ཤེས་འདྲ་ཡོད་རེད་བ། ད་ཤིང་བཟོ་ཤིང་བརྐོས་དེ་ཚང་མ་དེ་ཚང་མ་སྐོང་གནང་། ཨ་ནི་དེའི་སྒང་ལ་བལ་ཡུལ་རྒྱ་གར་རྒྱ་ནག་དེའི་བཟོ་ནས་ད་ཡང་མཁས་པ་ཚུར་ད་སློབ་སྟོན་པ་འདྲ་དེ་འདྲ་ཞུས་བྱས་དེ་འདྲ་ཡང་ད་དར་ཁྱབ་ཆེ་ཤོས་ར་དེ་ནས་ཡར་བྱུང་ཡིན་ས་རེད། ལགས། ཨ་ནི་ཡང་ད་སྒྱུ་རྩལ་འདིའི་རིགས་དེ་ད་ཤིང་བརྐོས་ཀྱི་སྒྱུ་རྩལ་དེ་ནི་ཡང་བོད་ནང་ལོགས་ལ་ཡང་ད་ཤིང་བརྐོས་སྒྱུ་རྩལ་ཡང་མིན་པའི་སྒྱུ་རྩལ་གཞན་པ་ནི་མང་པོ་ཡོད་ར། དེ་ནང་ནས་ཡང་ད་ཤིང་བརྐོས་སྒྱུ་རྩལ་དེ་ད་གཞན་དང་མི་འདྲ་བ་ཡིན་པས་ག་འདྲ་ཟིན་པ་ཅིག་ད་རྒྱལ་མཚན་ལགས་ཀྱིས་དགོངས་ཚུལ་གསུང་རོགས་གནང་། འདི་སྒང་ལ་ཡང་ད་ལྟའི་ཆ་ལ་ཨ་ནི་ད་ཤིང་བརྐོས་སྒྱུ་རྩལ་གྱི་ད་གནས་བབ་འདྲ་ཅིག་ག་འདྲ་རུ་ཆགས་ཡོད་ན་ག་འདྲ་གཟིགས་ཡོད་ན། ལགས། ད་སྒྱུ་རྩལ་བོད་པ་ལ་མང་པོ་ཡོད་རེད། ང་རང་ཚོ་ད་ལྷ་བྲིས་དང་གཏེར་ཤིང་ཚོ་ལ་ཡིན་པ་ན་ཡང་སྔོན་མ་སྐྱེས་ཆེན་དམ་པ་རྣམས་འདི་འདྲ་ལི་གང་བྱས་ད་ཁུངས་གཏུགས་ས་ཅིག་ཡོད་ར། ང་ཚོ་དེ་དཔེ་རང་ལ་ཡོད་རེད། རྡོ་ཤིང་གཉིས་ལི་གང་ཡང་བསྟན་ས་མེད་ཟེར་བྱེད་དུས་ཙམ་པ། རྡོ་བཟོ་དང་ཤིང་བཟོ་ལ་ཁོ་སྔོན་མ་འདི་འདྲ་ཅིག་འདི་བྱས་རེད། འདི་འདི་འདྲ་བྱས་རེད། བླ་མ་འདི་འདྲ་འདི་བྱས་རེད། འདི་ཁུངས་གཏུགས་ས་དམིགས་བསལ་ཡོད་མ་རེད། ད་མཁས་པ་ཅིག་ཡོད་ར། སོ་སོ་ད་ལག་ཤེས་མཁས་པ་རྡོ་བཟོ་ན་ཤིང་བཟོ་ཡིན་ན་དེ་ཚོ་མཁས་པ་རང་ཅིག་ད་ཉམས་མྱོང་བསྡུར། སོ་སོའི་ཉམས་མྱོང་བསགས་གིན་བསགས་གིན་བསགས་གིན་དེ་ལས་ད་ཡར་རྒྱས་བཏང་གིན་བཏང་གིན་བཏང་གིན་མི་སོ་སོའི་རྣམ་དཔྱོད་ད་ཡར་རྒྱས་བཏང་བྱས་པ་འདི་ལག་ཆ་ཡིན་ན་ད་སོ་སོའི་རྣམ་དཔྱོད་དེ་ལས་བརྐོས་ཅིག་རྒྱག་དུས་རི་མོ་དེ་ལས་སྤེལ་བའི་ལག་ཆ་འདི་འདྲ་རེ་བཟོས་དགོས་འདུག་སོ་སོས་བས་ཚང་མ་སོ་སོས་བཟོས་བྱས་རྣམ་དཔྱོད་སྤེལ་བའི་འདི་ལས་བྱས་ན་ད་འདི་མེད་ཞུ་ཅིག་གཞན་པ་བས་དེ་ཡང་ཤིང་བརྐོས་འདི་འདི་འདྲ་ཅིག་བྱུང་རེད། འདི་འདི་འདྲ་ཟེར་ཁུངས་གཏུགས་ས་གཏན་འཁེལ་ཅིག་ཡིན་ན་ཡོད་མ་རེད་ད། འོ་འདི་ད་ཁྱད་ཆོས་རེད། ད་སོ་སོ་གཙོ་ཆེ་ཤོས་མི་སོ་སོའི་རྣམ་དཔྱོད་སྤེལ་བའི་འདི་ཡར་རྒྱས་ཡར་རེད་ད། དཔེ་ཆ་བཞག་ན་མི་གཅིག་གཅིག་བཟོས་པ་ཡིན་ན་ར། དེ་རིང་གཅིག་བཟོས་པ་ཡིན་ན་སང་ཉིན་འདི་ཡང་ད་ག་རང་གཅིག་བཟོས་པ་ན་ཡང་སང་ཉིན་དེ་ཁོས་དེ་ལ་ཡང་ཏིས་ཙམ་ད་ཨོ་ངས་དེ་ལ་འདི་འདི་འདྲ་ཅིག་ཐོས་པ་འདི་འདྲ་བརྒྱབ་ན་ཡག་པོ་ཟེར་དུས་དེ་ལ་སྤེལ་བའི་ཡང་འདི་ཏིས་ཙམ་འདི་འདྲ་བྱས་ན་སྙིང་རྗེ་བོ་མཐོང་ཡས་དང་གང་ཅིའི་ཐད་ལ་ཅིག་ཡོད་རེད་ད། ད་ཡང་ཐོས་པ་རྒྱག་དགོས་ཟེར་བྱས་ནས་ཁོ་མཚན་ཉིད་ཅིག་མེད་པ་འདྲ་བརྒྱབ་ནས་ཡོང་གི་མ་རེད། ང་ཚོ་དེ་ལ་བོད་པའི་དེ་ལ་རི་མོ་ཚང་མ་དེ་འགྲོ་སྟངས་དེ་གཞི་བཟུང་དེ་ལ་ཨ་ནི་ཐོས་པ་ཏིས་ཙམ་ཏིས་ཙམ་བཟོ་བཅོས་ཏིས་ཙམ་ཏིས་ཙམ་རྒྱག་བྱས་ཡར་རྒྱས་འགྲོ་གི་ཡོད་རེད། ཤིང་བརྐོས་སྒྱུ་རྩལ་དེ་སྒྱུ་རྩལ་གཞན་དང་མི་འདྲ་བ། ལོང་ད་མི་འདྲ་བ་ཟེར་ན་ད་དེ་རེད། ད་གཙོ་ཆེ་བྱས་ཙང་འདི་མིའི་རྣམ་དཔྱོད་ལ་བརྟེན་ཅིག་བཟོས་ཡིན་ཙང་ད་ཁོ་རང་ཁོ་ཚོ་མི་སོ་སོའི་རྣམ་དཔྱོད་རེ་རེ་རེ་འགྱུར་བ་བཏང་འདི་བྱེད་དུས་ད་འདི་རྦད་དེ་དམིགས་བསལ་རོ་འདི་ཆགས་དུས་ལ་བླ་མ་དམ་པ་འདི་འདྲ་ཡིས་འདི་འདྲ་འདི་འདི་འདྲ་བྱས་རེད། དུས་ཚོད་ག་ཚོད་འདི་འདི་འདྲ་ཞིག་དགོས་རེད། འདི་འདྲ་ཡི་ཁུངས་གཏུགས་ས་དམིགས་བསལ་རང་ཡོད་མ་རེད་ད། ལོ། ཨ་ནི་ག་རེ་རྒྱལ་མཚན་ལགས་ཀྱིས་ཡང་འདི་སྒྱུ་རྩལ་འདི་ད་ལྟ་གི་ད་གནས་བབ་འགྲོ་འདི་ད་འདི་སྐོར་ལ་ཅིག་གསུངས་གནང་ལ། ད་དེ་འདྲའི་གནས་བབ་དེ་ད་དེ་འདྲ་རོ་རེད། སྔོན་མ་ཡིན་ན་ སྒྱུ་རྩལ་ད་བཙན་བྱོལ་ནང་ལ་ཡིན་པ་ཡིན་ན་ནི་སྒྱུ་རྩལ་དེ་ལ་དཔེ་དོ་སྣང་བྱེད་མཁན་མང་པོ་ཡོད་རེད། ད་དེང་སང་མང་པོ་ཞིག་འདིའི་འགྲོ་གི་འདུག་བ། ད་འཕྲུལ་ཆས་མང་པོ་ཞིག་བེད་སྤྱོད་བཏང་ཡོང་དུས་ཙམ་པ། འཕྲུལ་ཆས་དེ་བེད་སྤྱོད་བཏང་དུས་དེ་ཅ་ལག་དེ་གོང་ཡང་ཆུང་ང་བྱས། ཨ་ནི་མགྱོགས་པ་བྱས་བྱེད་དུས་ཙམ་པ་ད་ང་ཚོ་དེ་བལྟས་ཏིས་མ་གནས་བབ་དེ་སྐྱོ་རུ་རེ་འགྲོ་གི་ཡོད་ཅིག་རྣམ་པ་རེ་མཐོང་གི་འདུག་ར། གང་ཡིན་ཟེར་ན་ཁོ་འཕྲུལ་ཆས་ཡི་དེ་ཚོ་གོང་ཁེ་བོ་ཡོད་རེད། ཉོ་མཁན་ཡིན་ན་ཁོ་གོང་ཁེར་ལྟ་གི་འདུག་བ། ང་ཚོ་དེ་ཅིག་བཟོ་མཁན་ཡིན་ན་ནི་དེ་དུས་ཚོད་མང་པོ་འགོར་དུས་དེ་ལ་མང་པོ་ཞེ་པོ་དཀའ་ངལ་རྒྱག་དགོས་འདུག་འདི་འདྲ་ཏིས་དེ་ཁྱད་པར་རོ་ཏིས་ད་དེ་ཤ་ཏིས་དེ་མ་དེ་ཉམས་གི་འདུག་དྲན་གི་འདུག་ང་རང་། ཨ་ནི་ཡང་ད་ཡང་འཛམ་གླིང་ས་ཆ་གཞན་ལ་ཡང་གཞན་ཕྱོགས་མང་པོ་ཞིག་ལ་ཡང་སྒྱུ་རྩལ་དང་ཤིང་བརྐོས་སྒྱུ་རྩལ་མང་པོ་ཡོད་ར། དེ་ཡོད་དུས་ཡང་ང་ཚོ་བོད་ཀྱི་ད་ཤིང་བརྐོས་སྒྱུ་རྩལ་དང་ཡང་འཛམ་གླིང་ས་ཆ་གཞན་པ་གི་ཤིང་བརྐོས་སྒྱུ་རྩལ་ལ་ཡང་ཁྱད་པར་རོ་ག་འདྲ་གཟིགས་ཡོད་ན། ད་འཛམ་གླིང་གཞན་གྱི་ཟེར་ན་ད་ཚང་མ་ལ་སོ་སོ་མི་རིགས་ཀྱི་ཁྱད་ཆོས་རེ་རེ་ཡོད་པ་དེང་གི་རེད། ཚང་མ་ལ་ཡོད་རེད། ད་མང་པོ་ཅིག་འཛམ་གླིང་གཞན་ཟེར་ན་ད་ཕྱི་ལོགས་དེ་མང་པོ་ཅིག་གིས་དེ་འཕྲུལ་ཆས་ལ་བརྟེན་གྱི་འདུག་ད་དེང་སང་བས་དེ་འཕྲུལ་ཆས་རྐྱང་རྐྱང་ལ་ཡིན་མ་ལུག་རྒྱབ་སྐྱོར་འགྲོ་དང་འདྲ་དེ་ཚོ་འཕྲུལ་ཆས་རྐྱང་རྐྱང་བརྟེན་ཡོང་དུས་ད་དེ་ལ་ངོ་མ་མི་གི་སོ་སོ་སོའི་རི་མོ་ཡིན་ན་ག་རེ་ཡིན་ན་ཁྱད་ཆོས་ཅིག་ཡོད་རེད། ད་དེ་ང་རང་ཚོ་དེ་ལ་ཁྱད་ཆོས་དམིགས་བསལ་དེ་ག་རེ་ཡོད་རེད། སོ་སོའི་ལག་པ་གཉིས་རང་ལ་བརྟེན་བྱས་ཏེ་འདི་བྱས་བཟོས་འདི་བྱེད་དུས་ཙམ་པ་དེ་ལ་བས་དེ་རི་མོ་ཡིན་ན་བང་འགྲིག་པོ་ཡོད་རེད། མཚན་ཉིད་ཚང་པོ་ཡོད་རེད། རི་མོ་ཡིན་ན་ཁོ་བཀྲ་ཤིས་པའི་རི་མོ་རྐྱང་རྐྱང་རྒྱག་གི་ཡོད་དུས་ཙམ་པ་ཁོ་ག་རེ་བཀྲ་ཤིས་རྟགས་བརྒྱད་ཡིན་པ་ཡིན་ན་བས་མགོ་ལྟེམ་ནི་མེད་པ་བྱས་ཁོ་བང་རིམ་བྱས་ཡོད་རེད། རི་མོ་ག་འདྲས་རྒྱག་ན་ཁོ་བང་རིམ་བང་རིམ་བྱས་རྒྱག་གི་ཡོད་རེད་ར། ཨ་ནི་དེའི་ལག་ཆ་དེ་ཡིན་པ་ཡིན་ན་སོ་སོའི་བས་དེ། ད་དངོས་འབྲེལ་བྱས་པ་ན་ད་དེ་རྗེས་ལུས་ཅན་གྱི་ལག་ཆ་རང་རེད། སོ་སོས་བཟོས་དེ་བྱེད་དུས་ཙམ་པ་ཁོ་འཕྲུལ་ཆས་ནང་དུ་ཅི་ཡང་མ་རེད། དེ་ཡིན་དུས་ཙམ་པ་ཁོ་ལ་བས་དེ་ཁྱད་ཆོས་དེ་ད་རི་མོ་འབུར་རིགས་སྟོན་སྟངས་ཡིན་ན་རེད། མཉེན་ཆ་ག་འདྲས་ཅིག་སྟོན་སྟངས་ཡིན་ན་དེ་ལ་ཏིས་དམིགས་བསལ་ཅིག་དགོས་རེད། ད་དོན་དེ་དགོས་རེད། དེ་ཡིན་ནའང་ནི་ད་དེ་དོན་དོ་དུས་ཙམ་པ་ད་དེ་ལ་རིན་ཐང་ཡིན་ན་རྦད་དེ་ཆེ་སླེབས་ཀྱི་འགྲོ་གི་རེད། གང་ཟེར་ན་ཁོ་མི་གཅིག་གིས་མེ་ཤིན་ཅིག་བཏང་བ་ཡིན་ན་ཉི་མ་གཅིག་གི་ལས་ཡིན་ན་མི་གཅིག་ང་ཚོ་ཅར་ཅིག་བྱས་པ་ཡིན་ན་དེ་ལ་ད་རྦད་དེ་ཉི་མ་བཞི་ལྔ་དྲུག་བདུན་འདྲ་འགོར་ཡས་འདི་འདྲ་ལས་ཡ་ཆགས་འགྲོ་གི་རེད། དེ་བྱེད་དུས་ཙམ་པ་ཁོ་སྤུས་ཚད་ལ་སྤེལ་བའི་རིན་ཐང་དེ་ཡིན་ན་གང་ཞིག་ན་དེ་ཆེ་སླེབས་ཀྱི་རེད། ད་གང་ཡིན་ཙང་དེང་སང་ཡིན་ན་དཔལ་འབྱོར་ཡོད་ཀྱོག་ཅིག་ཡིན་ན་དངོས་འབྲེལ་ནོར་གླིང་ཅ་ལག་ཚོར་ཁྱེད་རང་ཚོ་ལག་པས་བཟོས་ཀྱོག་དེ་རང་དངོས་འབྲེལ་འདི་འདུག་ཡག་པོ་འདུག་ཟེར། ང་ཚོ་མེ་ཤིན་བཟོས་ཀྱོག་འདི་འདུག་ལྟ་བ་ཡིན་ན་སྙིང་རྗེ་བོ་འདུག་ཁོ་ཡིན་མདོག་ཁ་པོ་རེད་འདུག་མེད་ཅིག་འདི་གཉིས་བསྡུར་ར་ཡིན་ན་འདི་མི་འདུག་ཟེར། ཡང་རྒྱུ་དཔལ་འབྱོར་ཡོད་ཀྱོག་ད་ཅིག་ཡིན་ན་ནི་ལག་པས་བཟོས་ཀྱོག་ང་ཚོས་འདི་ཚོར་རྦད་དེ་འདི་གང་ཚེ་འདི་ཆེ་བྱེད་ཀྱི་འདུག་རྦད་དེ། དཔེ་ད་སོ་སོས་རྦད་དེ་དོ་སྣང་ཆེ་བོ་སོ་སོ་ངོ་དགའ་ཚོར་རོ་ཁྱེད་རང་ཚོ་དངོས་འབྲེལ་དཔེ་ཡག་པོ་རེད་ཟེར་ཏེ་སོ་སོའི་ལག་པ་གཉིས་ལ་བརྟེན་བྱས་སོ་སོའི་འཚོ་བ་ལ་ཕན་པ། བོད་པའི་རྦད་དེ་སྤྱི་པའི་དེ་ལ་ད་རྩ་དོན་ལ་ཕན་པ། ད་དེ་རྗེས་མ་མ་འོངས་པ་ཁྱེད་རང་ཚོ་ད་དུང་ན་འདི་རྦད་དེ་འདི་བྱེད་དགོས་རེད་ཟེར། བས་མི་གང་མང་མང་འདི་ཕར་བྱས་ན་མི་ཆོག་མ་འོངས་པ་འདི་ཉམས་ཆག་བྱས་ན་ནི་རྦད་དེ་འདི་བྱེད་ཡ་མ་རེད་ཟེར། མེ་ཤིན་བཟོས་ཀྱོག་ཡིན་པ་ན་ཁོ་མེ་ཤིན་ཅིག་བྱས་པ་ཡིན་ན་ཁོ་མེ་ཤིན་དེ་ཅིག་ཡོད་དུས་ཙམ་པ། གཞི་དེ་མེ་ཤིན་ཁོ་ཡོད་དུས་ཙམ་ཁོ་ལ་འདི་བཟོས་ཡོད་རེད་ཟེར། ད་ཅིག་ང་ཚོ་འདྲ་བོ་དེ་དག་ལག་པ་རང་གིས་བཟོས་དེ་ཚོ་ཡིན་ན་མི་དེ་རང་མེད་པ་ཆགས་པ་ཡིན་ན་འདི་མཉམ་དུ་རྦད་དེ་འདི་མེད་པ་ཆགས་འགྲོ་གི་རེད་ཟེར། དེ་ཡིན་དུས་ཙམ་པ་ད་འདི་ཚོས་གང་བྱས་རྦད་དེ་ད་ཚང་མས་ཤུགས་རྒྱབ་བྱས་དེ་རྦད་དེ་གསར་པ་ལ་བསླབ་ཡས་ནང་གང་ཅིའི་ཐད་ལ་རྦད་དེ་འདི་ཡར་རྒྱས་སྤེལ་བཏང་དགོས་རེད་ཟེར་བ་འདི་འདྲའི་སློབ་སྟོན་བྱེད་མཁན་ཡང་མང་པོ་ཡོང་གི་འདུག་ལགས། ཨ་ནི་རྒྱལ་མཚན་ལགས་ཡིན་པ་ཡིན་ནའི་ད་ཤིང་བརྐོས་སྒྱུ་རྩལ་ནང་ལ་ད་འདི་གི་སློབ་སྦྱོང་འདི་ད་ཐོག་མར་སྦྱང་དུས་ས་ནི་འདི་ན་གང་འདྲ་ཅིག་ཞུ་བས་ན་དེ་འདྲ་ཅིག་སྐོར་ལ་གསུང་རོགས་གནང་། སློབ་སྦྱོང་སྦྱང་ཡས་སང་ང་རང་ཆུང་ཆུང་དུས་ནས་ད་བོད་ལ་ཆུང་ཆུང་བསྡད་དུས་ཙམ་པ་ང་ཚོ་དོར་ད་འདི་ཡོད་རེད། འདི་གཡག་དང་དེ་ཚོ་ལ་སྒ་ལབ་ཡས་ཅིག་ཡོད་རེད། འོ་འདི་ང་ཚོ་དོར་ད་ཤིང་ང་ཚོ་བོད་དུ་བ་ལི་པ་མ་ལབ་ཀྱི་རེད། ད་ཕལ་ཆེར་འདི་དོར་གླང་མ་གླང་མ་ལབ་ཡས་དེ་ཡིན་ས་རེད། འོ་དེ་ལས་ར་འདི་ཡིན་ནས་ཤིང་དེ་གཏུབ། ཤིང་སྡོང་དེ་གཏུབ། ད་དེ་ལས་ཨ་ནི་སྒ་ཡི་བཟོ་ལྟ་དེ་ཚོ་གོ་བཟོས་བྱས་ར་ཤིང་དེ་རློན་པ་དེ་རང་རློན་པ་རློན་རྐྱང་དེ་ག་རེ་ཡིན་ཟེར་ན་ཁོ་མེ་ལ་ཚ་བོ་བཟོས་ཡོང་ལས་བཀུག་ར། ཨ་ནི་དེ་ལས་སྒ་ཡི་བཟོ་ལྟ་བཟོས་ཨ་ནི་དེ་ཚོ་ཡང་སྒ་བཟོ་བཟོས་ཅིག་བྱས་ཅིག་དེ་ཡང་དེའི་དེ་སོ་ནམ་ཡོ་བྱད་དང་ཨ་ནི་ཁང་པའི་སྒོ་སྒེའུ་ཁུང་དང་འདྲ་ཅིག་བཟོས་ཟེར་དུས་ང་རང་ད་སྔས་མ་ཚོ་མི་རྒན་པ་ཚོ་དེ་མཐོང་དུས་ཙམ་པ་ང་རང་འོ་དེ་གི་དངོས་འབྲེལ་དེ་ལག་ཤེས་དེ་དངོས་འབྲེལ་དཔེ་བེད་སྤྱོད་དང་སོ་སོ་ལ་ཡིན་ན་བེད་སྤྱོད་དེ་དངོས་འབྲེལ་དཔེ་ལག་ཤེས་དེ་དམིགས་བསལ་ཞེ་པོ་ཅིག་འདུག་ཟེར་ནས་དེ་འདྲ་ཅིག་ནི་ད་ང་རང་དེ་91ཙམ་ནས་འོ་དེ་འདྲ་ཅིག་ནི་ད་སྦྱང་ཡས་འདི་བྱས་རེད། ཨ་ནི་91ནི་ལོ་གསུམ་ཙམ་ཅིག་མར་ལྷ་སར་སྦྱང་ག་འགྲོ་རེད། དུས་སུ་བརྐོས་དང་འདྲ་ཅི་ཡང་སྦྱང་ཡོད་མ་རེད། ད་འཇམ་སོ་ཁོ་རང་རེད། བརྐོས་དམིགས་བསལ་སྦྱང་ས་ཡིན་འདྲ་གས་རག་མ་སོང་། བོད་ལ་དེ་འདྲ་སྦྱང་ས་འདྲ་མི་འདུག་དེ། དེ་ནི་90 ལྷ་སར་ལོ་གསུམ་བསྡད། དེ་ནས་ཡར་རང་ཅག་ད་གཙང་ལ་ཡར་ལོག་རེད་སྟོད་ལི། དེ་ནས་ལྡི་ལི། 1998ལོ་དེ་ད་དེ་བཙན་བྱོལ་ལི་དེ་ཡོང་རེད། བཙན་བྱོལ་ལ་ཡོང་ཡ་དེ་ང་རང་ད་བོད་ལ་བསྡད་དུས་དེ་འདྲས་གོ་མྱོང་ད། སྤྱི་བ་དེ་ཆོས་ཕུན་ཚོགས་ལ་ཞུ་མཁན་ཅིག་ཡོད་རེད། ཁོང་རང་རྦད་དེ་ད་བཙན་བྱོལ་ནང་ལ་ལག་ཤེས་རྦད་དེ་བཀོད་འདྲ་དཔེ་དེ་ཡོད་རེད། མཁས་པ་ཆེན་པོ་རེད། སྔོན་མ་རང་ནས་དེ་ལས་བོད་རང་ལ་མཁས་པ་ཆེན་པོ་རེད། དེ་ལས་ཕྱིན་ད་བོད་བཙན་བྱོལ་ལ་ཕལ་ཆེར་ནི་ཁོང་རང་ཕ་གི་ལ་ད་མང་པོ་ཅིག་ལ་འདི་འཕེལ་རྒྱས་བཏང་གནང་གི་ཡོད་རེད་ཟེར། དེ་བསླབ་གནང་དཔེ་ཡག་པོ་ཡོད་རེད་ཟེར་བྱས་ནས་དེ་འདྲའི་གོ་མྱོང་ར། ད་དེ་འདྲའི་གོ་ཨ་ནི་ང་ཚོ་ཕོ་གསར་ཁ་ཤས་ཅིག་ད་དེ་འདྲའི་རིགས་གང་ཅི་ད་དུས་ཚོད་ནང་ད་བཏང་གི་ཡོད་མ་རེད་ད། ཨ་ནི་སོ་སོ་ད་དེ་བྱས་ནས་ཁམས་འདུས་བྱས་ཨ་ནི་བྲོས་ནས་ཚུར་ད་ཡོང་བ་རེད་ད། དེ་ནི་98ལ་ཚུར་བྲོས་ནས་98སྤྱི་ཟླ་7པའི་ནང་ལ་རྡ་རམ་ས་ལ་འབྱོར་སོང་། སྤྱི་ཟླ་7པའི་ནང་རྡ་རམ་ས་ལ་འབྱོར་ནས་གསོ་བ་སློབ་གྲྭ་ལ་ཟླ་བ་4ཙམ་ཞིག་བསྡད། བཞི་ལྔ་ཞིག་ཨ་ནི་དེ་ནས་མི་སྒེར་ནོར་བུ་གླིང་ག་ལ་དེ་སྤྱི་ཟླ་12ནང་ལ་ཡིག་ཚད་ཅིག་བཏང་གནང་སོང་ར། ངས་ནི་དེ་ཅོ་ཅོ་སྙན་ཞུ་བརྒྱབ་ཤག་དེ་ལ་ཡིག་ཚད་ཅིག་བཏང་གནང་ནས་ཨ་ནི་དེ་ནས་ནོར་བུ་གླིང་ག་ལ་སྤྱི་ཟླ་12པའི་ཏ་རིག་8ཉིན་དེ་ཕར་ཚུད་རེད་ད་ནོར་བུ་གླིང་ག་ལ། དེ་ནས་2004བར་དུ་སློབ་ཕྲུག་བྱས། སློབ་སྦྱོང་བྱས་ནས་ལོ་6སློབ་སྦྱོང་བྱས། དེ་ནས་ལོ་6གི་རྗེས་ལ་ནི་ལོ་3ཙམ་ཞིག་གོ་ད་དེ་ལས་མི་དཀྱུས་མ་ཡི་དེ་བྱས། ཨ་ནི་དེ་ནས་ལོ་རྗེས་ལ་དེ་ནི་དེ་བྱས་རེད་ད། དགེ་རྒན་ལས་རོགས། རྒན་ལགས་དམ་པ་དེ་ཡོད་རེད། ཨ་ནི་རྒན་ནོར་བུ་གཞན་ཅིག་ཡོད་རེད། ཁོང་ཚོ་བྱས་ཏེ་ང་ཚོ་དགེ་རྒན་ད་ལས་རོགས་ཡ་དེ་བྱས། དེ་ནི་ད་2012ཙམ། 2012ཡིན་ན་8ན་ཅིག་ནས་ནི་རྒན་ནོར་བུ་ཁོང་རང་ད་ཕར་ཕྱི་རྒྱལ་ཕེབས་རེད། ཨ་རི་ལ་ཕར། འོ་དེ་བྱེད་དུས་ཙམ་པ་ཨ་ནི་ང་ད་དེ་ནི་དེ་གསུམ་བྱས་ནི་དགེ་རྒན་དེ་འགན་འཁྱེར་ཏེ། ལའོ། ཨ་ནི་རྒན་ཚེ་ལགས་ཀྱིས་ཡང་འདི་ག་རེ་ད་དགོངས་ཚུལ་ལ་ཡ། ད་ཤིང་བརྐོས་སྒྱུ་རྩལ་དེ་ནི་ང་ཚོ་ཡང་ད་བོད་པའི་གི་ད་ང་ཚོ་རིག་གཞུང་ཡོད་ར། རིག་གཞུང་ནང་ལ་ད་འདི་གི་ད་ག་རེ་ད་ཞབས་འདེགས་འདྲ་བོ་ཅིག་ག་འདྲ་རོ་ཞུ་གི་བ་དགོངས་ཀྱི་ཡོད་ན། ལའོ། ད་ཞབས་འདེགས་ཟེར་ན་འདི་ད་རིག་གཞུང་གི་སོ་སོ་སོའི་ལུང་པ་སོ་སོ་བོད་པ་ཡིན་ན་རྒྱ་མི་སོ་སོ་སོའི་རིག་གཞུང་གི་ཞབས་འདེགས་ཅིག་ད་ཞུ་གི་ཡོད་གཏན་འཁེལ་རེད། ཁོ་མི་ཚང་མ་ལ་འདི་དགོས་ཡས་ཅ་ལག་ཅིག་ཡིན་དུས་ཙམ་པ་ཤིང་བརྐོས་དེ་ཚོ་ཡིན་ན་ཤིང་གི་ཅ་ལག་ཚང་མ་མི་སོ་སོར་ད་དེང་སང་ཚན་རིག་དང་འཕྲུལ་ཆས་ག་ཚོད་ཡར་རྒྱས་འགྲོ་ན་དཔལ་འབྱོར་ཡར་རྒྱས་འགྲོ་དུས་ཙམ་པ་འདི་ཚང་མ་མི་སོ་སོར་ད་སོ་སོའི་ཁྱིམ་ཚང་ཡིན་ན་རེད། ཨ་ནི་དགོན་པ་གྲྭ་ཚང་ཚོ་ཚང་མ་འདི་དགོས་ཀྱི་ཡོད་དུས་ཙམ་པ་འདི་གི་ད་ཞབས་འདེགས་ད་ཡག་པོ་ཅིག་ཞུ་ཐུབ་ཡོད་རེད་དྲན་གྱི་འདུག་གང་ཡིན་ཟེར་ན་ད་ལྟ་བར་དུ་སྔས་མ་འགོ་ད་དར་བ་དེ་ནི་ཆེ་ད་ལྟ་བར་དུ་ལ་འདི་ད་བར་དམ་ཙམ་བྱས་པའི་ལྷག་ཅིག་ད་སྔས་མ་ཤིང་བརྐོས་དེ་ད་དགོས་ཡ་ཡོད་མ་རེད། གནས་བབ་ཅིག་དགོས་ཀྱི་མི་འདུག་ཟེར་འདྲ་འདྲ་བོ་ལྷག་བསྡད་པ་ཅི་ཡང་ཡོད་མ་རེད། ཁོ་རང་རྟག་པར་རེ་ཞིག་བས་དེ་ད་བས་དེ་ཐུས་ཐུས་ཐུས་ལ་ཡ་བས་དེ་དགོས་ཀྱི་ཡོད་རེད། ཁོ་བས་དེ་ལོ་ནས་ལོ་ཟེར་ན་ག་དེ་ག་དུས་ཡིན་ན་ལོ་རབས་ལོ་ཚང་མ་བཏུས་བྱས་དེ་ལིག་དེ་འདྲ་དགོན་པ་ལ་དགོས་པ་རེད། ཁྱིམ་ཚང་ལ་དགོས་པ་རེད། ད་ག་ས་ག་ལ་དེ་དགོས་ཀྱི་ཡོད་དུས་ཙམ་པ་དེ་བར་སྟོང་འདྲ་ལྷག་བསྡད་པ་ནི་མེད་དུས་ཙམ་པ་ཕལ་ཆེར་དེ་ཞབས་འདེགས་རེ་ཞུ་ཐུབ་ཀྱི་ཡོད་རེད་དྲན་གྱི་འདུག་ང་རང་། ལོ། ཨ་ནི་ཡང་ད་དེ་ཤིང་བརྐོས་སྒྱུ་རྩལ་དེ་ནི་ཡང་ང་ཚོ་ད་བོད་པའི་གཞོན་སྐྱེས་རྣམས་ཀྱིས་ཡང་འདི་ལ་ད་དོ་སྣང་ག་ཚོད་བྱེད་ཀྱི་ཡོད་ཅིག་གཟིགས་ཡོད་ན། ད་གཞོན་སྐྱེས་རྣམས་ཀྱི་དོ་སྣང་དེ་སྔོན་མ་ཡིན་ན་ད་དེ་ཅིག་བོད་ནས་ཚུར་གསར་འབྱོར་མང་པོ་སླེབས་ཡོང་གི་ཡོད་ར། གསར་པ་གསར་དུ་མང་པོ་འབྱོར་ཡོང་དུས་ཙམ་པ་ཁོང་ཚོས་ད་བོད་ནང་ད་ཅིག་གནས་སྟངས་དེ་ཧ་གོ་གི་ཡོད་ར། ཁོ་རང་ཚོ་གནས་སྟངས་དེ་ཅིག་ཧ་གོ་དུས་ཙམ་པ་སོ་སོའི་ལག་ཤེས་ག་རེ་ག་རེ་དགོས་ཀྱི་ཡོད་མེད། བོད་པས་ད་ག་རེ་ག་རེ་ཡོད་མེད་དེ་ཧ་གོ་གི་ཡོད་ར། ལྷ་བྲིས་སྐུ་བཞེངས་ཡས། ཨ་ནི་ཤིང་བརྐོས་འདི་དེ་ཤིང་བཟོ་འདི་ཚང་མ་ཧ་གོ་དུས་ཙམ་པ་ཁོ་རང་ཚོས་ཨོ་ང་འདི་སློབ་སྦྱོང་འདི་ཡས་བྱས། སློབ་སྦྱོང་འདི་ཐོན་སོང་ན་ང་རང་ལག་ཤེས་འདི་འདྲ་ཅིག་སྦྱངས་ན་ཡག་པོ་འདུག་ཟེར་འདི་མང་པོ་ཅིག་འདྲ་འདི་བྱེད་ཀྱི་འདུག་ད། ད་དེང་སང་ཕྱིས་སུ་ཏོག་ཙམ་ད་བོད་ནས་ཡོང་མཁན་དེ་ཉུང་རུ་འགྲོ། ཨ་ནི་འདི་ལི་བཙན་བྱོལ་ནང་ལི་ད་གཞིས་ཆགས་ཁག་འཚར་ལོངས་བྱུང་རྒྱུ་གཞོན་སྐྱེས་རྣམ་པ་ཚོ་ཏོག་ཙམ་ཡང་འདི་ད་སྙིང་རྗེ་ཐུགས་ཁག་ཡོད་མ་རེད། ཁོ་ཚོ་ལ་འདི་ཡོད་མ་རེད། ད་བོད་ནང་ལོགས་ལ་ག་རེ་ཡོད་མེད་ག་རེ་ཡོད་མེད་དེ་ད་ཉམས་མྱོང་ཞེ་དྲག་མེད་དུས་ཙམ་པ་འདི་ཏོག་ཙམ་མ་གང་ཅི་དོ་སྣང་དེར་ཏོག་ཙམ་སྐྱོ་འགྲོ་གི་འདུག་ལོ། ཡང་སྒྱུ་རྩལ་འདིའི་སྒང་ལ་ཡང་ད་ང་ཚོ་བོད་པ་མ་ཡིན་པ་ད་མི་ཕྱི་ལོགས་མི་གཞན་པ་འདི་ཚོས་ཀྱིས་ད་དོ་སྣང་ག་ཚོད་བྱེད་ཀྱི་ཡོད་ན་དེ་འདྲ་ཅིག་སྐོར་ལ་འདི་གསུང་རོགས་གནང་། ལའོ། ཕྱི་ལོགས་མི་ད་དོ་སྣང་ད་སྔས་མ་ལས་དེ་ཤ་ཆེ་རུ་འགྲོ་གི་འདུག་གང་ཡིན་ཟེར་ན་ང་ཚོ་མི་སྒེར་ལི་ནོར་བུ་གླིང་ག་ལི་ད་དེ་ཤ་ལོ་ལྟར་རེ་ཞིག་འདི་ལེན་དགོས་རེད། ད་ཁ་ཤས་སྦྱང་འདོད་ཡོད་ཟེར་མཁན་རེད་འདུག་ཁོ་ཚོ་འཆམ་འཆམ་ཡོང་དུས་ཙམ་པ་ང་འདི་འདྲ་ཞིག་ཤིང་བརྐོས་སྦྱང་འདོད་ཡོད། འདི་སྦྱང་ང་ཡིན་ན་འགྲིག་གི་རེད་མ་རེད། ཨ་ནི་ང་ཚོས་ག་རེ་བྱེད་དགོས་རེད། ཕ་ཁྱེད་རང་དུས་ཚོད་ག་ཚོད་ཡོད། སྦྱང་ཡས་ཁྱེད་རང་དུས་ཚོད་ག་ཚོད་ཡོད། དུས་ཚོད་དེ་ཡིན་ཡོད་པ་ནང་བཞིན་ཁྱེད་རང་དེ་རིང་ང་སང་ཉིན་ཡོང་གི་ཟེར་སྦྱང་ཡས་ཡོང་གི་མ་རེད། ཁྱེད་རང་དུས་ཚོད་ག་ཚོད་ཡོད། ཨ་ནི་ག་དུས་སུ་འགོ་བཙུགས་ཐུབ་ས་རེད། དེ་ང་ཚོར་འདི་བྱེད་དགོས་རེད། ཉི་མ་གཉིས་གསུམ་སྔོན་ནས་གང་བྱས་ད་མ་ང་ཚོར་འདི་འབྲེལ་བ་བྱེད་ཤོག་ཨ་ནི་ང་ཚོས་འདི་སྦྱང་ཡས་གོ་སྐབས་དེ་འདི་བྱེད་ཀྱི་རེད། གཞན་པ་ཁྱེད་རང་དེ་རིང་ཡོང་ད་ང་སང་ཉིན་དེ་སྦྱང་སྙིང་ཞེ་པོ་བྲོ་སོང་། ང་དེ་རིང་སང་ཉིན་དེ་སྦྱང་ག་ཡོང་གི་ཡིན་ལབ་ན་ང་ཚོ་མི་སྒེར་ལི་མི་དེ་གི་ལག་ཆ་དེ་ཚོ་གྲ་སྒྲིག་བྱེད་དགོས་རེད། དེ་ལི་བསླབ་མཁན་གྲ་སྒྲིག་བྱེད་དགོས་རེད། ད་དེ་ནི་ རྒྱུ་ཆ་ཤིང་དང་ཚང་མ་གྲ་སྒྲིག་བྱེད་དགོས་དུས་ཙམ་པ་མི་ཡོད་སང་ཉིན་སླེབས་ཡོད་ད་ཁོ་མི་སྒེར་སླེབས་ཡོད་ད། དུས་ཚོད་མང་པོ་འཕྲོ་བརླག་འགྲོ་གི་རེད། ད་སང་ཉིན་གྲ་སྒྲིག་བྱས་བསྡད་པ་ན་འདི་ཡིན་དུས་ཉི་མ་གཉིས་གསུམ་སྔོན་ནས་གང་ཅི་འབྲེལ་བ་བྱེད་ཤོག་ཟེར་ལབ་ཀྱི་ཡོད་རེད། གཞན་པ་འདི་ཁ་ཤས་ནི་ཟླ་བ་ཁ་ཤས་བསྡད་མཁན་འདུག་ཁ་ཤས་ནི་ཉི་མ་ཕྱེད་ཀ་བསྡད་མཁན་འདུག་ད་དེ་ནས་ཁ་ཤས་ཉི་མ་བཞི་ལྔ་དྲུག་དེ་འདྲ་འདྲ་མི་འདྲ་ཡོང་གི་འདུག་ད། ཟླ་བ་རེ་ལ་ཕལ་ཆེར་དེ་འདྲས་ད་མི་གསུམ་བཞི་གསུམ་བཞི་འདྲས་ད་སླེབས་སླེབས་འགྲོ་རེད། ཁོ་ཡང་དུས་ཚོད་ཁ་ཤས་དུས་ཚོད་རིང་པོ་ད་དེ་འདྲ་བར་དུ་ལ་རིང་ཤོས་དེ་ཟླ་བ་གཅིག་དང་ཉི་མ་ག་ཚོད་རེ་ཞིག་བསྡད་མཁན་བྱུང་རེད། ཨིན་ཇི་གཅིག་ཡོད་རེད། འདི་དེ་འདྲ་ཁོ་རང་མི་སྒེར་ང་ཚོ་ནོར་བུ་གླིང་ག་ལ་ཡང་ཕྱག་ལས་གནང་གི་ཡོད་རེད། སྔོན་མ་ཁོ་རང་དེ་འདྲ་ཡུལ་སྐོར་ལ་འཆམ་འཆམ་ལ་ཡོང་། ཨ་ནི་ཁོ་རང་དེ་མི་སྒེར་དེ་ཤིང་བརྐོས་སྦྱང་གིན་ཟེར་བྱས། ཨ་ནི་ཤིང་བརྐོས་ཟླ་བ་གཅིག་དང་ཉི་མ་ཁ་ཤས་ཤིག་སྦྱངས་རེད། དེ་ནས་ཁོ་རང་ཕར་ལོག་བྱས་ཨ་ནི་ད་ཡང་རྗེས་ལ་ཚུར་ཡི་གེ་སླེབས་ཤག་ནོར་བུ་གླིང་ག་ལ། ང་ནོར་བུ་གླིང་ག་ལ་འདི་ཝོ་ལན་ཊི་ཡར་ལ་བསྡད་ཀྱི་ཡིན། དཔེ་འདི་ལས་ཀ་ཚོ་དཔེ་དེ་བོད་པའི་འདི་ཞོ་འདུག་ཟེར་དེ་ལུས་དཔེ་དེ་ཅ་ལག་ཡིན་ན་དཔེ་ཡག་པོ་དང་དཔེ་སྐྱིད་པོ་ཞེ་པོ་བྱུང་སོང་། སྐུ་མཁྱེན་ང་ཝོ་ལན་ཊི་ཡར་བཞག་རོགས་གྱིས་ཟེར་བྱས་ནས་ནི་མོ་རང་དེ་འདྲ་ཝོ་ལན་ཊི་ཡར་བསྡད་བསྡད་ཀྱི་ཡོད་རེད་ད། ད་མོ་རང་ཡང་ཝོ་ལན་ཊི་ཡར་ཡིན་དུས་ཙམ་པ་ད་མཚམས་མཚམས་ལ་ཡང་མོ་རང་འདི་མོ་རང་དུས་ཚོད་སྟོང་པ་ཡོད་དུས་ཙམ་པ་ཡང་དེ་བརྐོས་དེ་ལ་ཡང་བསྐྱར་ཡར་རྒྱས་ཡར་རྒྱས་སྦྱང་ཡ་ཡི་མོ་རང་འདི་བྱེད་ཀྱི་ཡོད་རེད་ད། ཨ་ནི་ཡང་ད་ནོར་བུ་གླིང་ག་ཡང་དེ་རང་ནས་ད་ཤིང་བརྐོས་ཀྱི་ད་ཅ་ལག་མང་པོ་ཅིག་ད་བཟོས་ཡོད་ར། དེ་ནང་ནས་ཡང་ད་ག་ལ་ད་གཟེངས་སུ་ཐོན་པ་ད་ལྟ་བར་དུ་ད་ཕྱག་ལས་འགྲོ་ག་རེ་ག་རེ་གནང་ཡོད་ན། ད་གཟེངས་སུ་ཐོན་པ་ཕྱག་ལས་ཟེར་ན་དེ་འདྲ་ད་དགོན་པ་གྲྭ་ཚང་ཁག་མང་ཆེ་ཆེ་ཁག་མང་ཆེ་ལ་ད་ད་ལྟ་བར་དུ་ལ་ནོར་བུ་གླིང་གའི་འདི་མཆོད་གཤོམ་ཡིན་ན་རེད། ཨ་ནི་དགུན་དུས་བཞུགས་ཁྲི་དེ་ཨ་ནི་ཡང་བླ་མ་མཁན་པོའི་བཞུགས་ཁྲི། ཨ་ནི་དེ་གཟིམ་ཁྲི་གསོལ་ལྕོག་དེ་མང་ཆེ་ཞིག་ད་ནོར་བུ་གླིང་ག་འདི་དེ་འདྲ། ད་རྡ་རམ་ས་ལ་ཡོད་རྒྱུ་མང་ཆེ་རེད། ད་དགོན་པ་ཁག་ཅིག་རྡ་རམ་ས་ལ་ཡིན་ན་གཙུག་ལག་ཁང་དང་ད་གནས་ཆུང་དང་དེ་ཚོ། འདི་གནས་ཆུང་ལ་ད་བཞུགས་ཁྲི་རང་ད་ཡོད་མ་རེད། ཆུང་འདི་མཆོད་གཤོམ་དང་འདྲ་བཟོས་ཡོད་རེད། ཨ་ནི་འདི་ད་གཞིས་ཆགས་ཁག་ལ་འདི་གདན་ས་གསུམ་དེ་ལ་མང་ཆེ་ལ་ད་འདི་བྱས་ཡོད་རེད། རྡ་རམ་ས་ལ་གཡས་གཡོན་ད་སྒྲོལ་མ་གླིང་འདི་སྙིང་སྟོབས་གླིང་མི་གི་ཤོང་གསེབ། ཨ་ནི་འདི་ཕི་ནས་པ་འདི་ག་རེ་ཟེར་བ་རེད་ལ། ཤེས་རབ་གླིང་། ཤེས་རབ་གླིང་ཨ་རེད། འོ་འདི་ཚོ་ཚང་མ་འདི་གང་ཅི་ད་བཞུགས་ཁྲི་དང་འཆམ་མཆོད་གཤོམ་འདི་ད་འདི་གཟིམ་ཆུང་གི་གཟིམ་ཁྲི་གསོལ་ལྕོག་འདི་ད་ཚང་མ་འགྲོ་ནོར་བུ་གླིང་ག་འདི་ད་ལྟ་བར་དུ་འདི་འདྲ་འགྲོ་བྱུང་ཡོད་རེད། ད་གདན་ས་ཁག་ཚོ་མང་ཆེ་ལ་ད་སྐུ་མདུན་བཞུགས་ཁྲི་མང་ཆེ་ད་ནོར་བུ་གླིང་ག་འདི་བྱས་ཡོད་རེད། ཨ་ནི་ཡང་ད་ཤིང་བརྐོས་ག་ཅིག་ད་སྤྱིར་བཏང་ནས་ད་ཤིང་བརྐོས་ག་ཅིག་དེ་ནི་མང་ཤོས་ད་ག་བ་ལ་བེད་སྤྱོད་བྱེད་ཀྱི་ཡོད་ན། ད་སྤྱིར་བཏང་གི་ད་དགོན་པ་གི་ད་ཞུ་བ་ནང་བཞིན་རེད། རྒྱལ་མཚན་ལགས་ཀྱིས་ད་བཞུགས་ཁྲི་ད་ག་རེ་ནི་དེ་འདྲ་ཡིན་དུས་ད་མང་ཆེ་ག་བ་ལ་བེད་སྤྱོད་ཡོད་ན། འདི་ག་རེ་ག་ལི་ད་དེ་ད་དེ་ད་དབྱིབས་འདྲ་བཟོས་ར་ག་རེ་ག་ལ་བཟོས་ཡོད་ན་ཤིང་དེ་ནི། ལོ་ད་མང་ཆེ་གསུངས་ན་ག་རེ་གསུངས་ན། ད་ག་འདྲ་རོ། ད་མང་ཤོས་འདི་ད་ག་རེ་ག་ལ་ཤིང་བརྐོས་འདི་བཟོས་ཡོད་ན། བེད་སྤྱོད་འདི་ཡོད་ར་ད། ཨ་ལས་ད་དེ་འདི་རེད་ད། རི་མོ་དེ་ཆ་བཞག་པ་ན་ནི་ང་རང་ཚོ་ད་བཀྲ་ཤིས་རྟགས་བརྒྱད་དང་ནི་ནོར་བུ་ཆ་བདུན། རྒྱལ་སྲིད་སྣ་བདུན། རི་མོ་མང་པོ་ཡོད་རེད་ད། མཆོད་པའི་ལྷ་མོ་ཟེར་མང་པོ་ཡོད་རེད་ད། བཀྲ་ཤིས་རྟགས་བརྒྱད་དང་རྒྱལ་སྲིད་སྣ་བདུན་དང་དེ་དེ་མང་ཆེ་དེ་དེ་ལ་འགྲོ་གི་ཡོད་རེད་ད། འཆམ་དང་མཆོད་གཤོམ་དང་དེ་ཚོར་འགྲོ་གི་ཡོད་རེད། ཨ་ནི་སྟག་སེང་ཁྱུང་འབྲུག་ཡོད་རེད། ཚེ་རིང་རྣམ་དྲུག་ཡོད་རེད། མཐུན་པ་སྤུན་བཞི་ཡོད་རེད། དེ་ཚོ་ད་མང་ཆེ་དེ་འཆམ་མཆོད་གཤོམ་འགྲོ་གི་ཡོད་རེད་ད། བླ་མའི་བཞུགས་ཁྲི་ལ་ཆ་བཞག་པ་ཡིན་ན། སྐུ་མདུན་བཞུགས་ཁྲི་འདྲ་བོ་ཡིན་པ་ཡིན་ན་རྒྱབ་ལོགས་དེ་ལ་ཁྲི་གདུགས་སྐྱོན་གྱི་ཡོད་རེད། ཁ་ཤས་ལ་ཡང་ཁྲི་གདུགས་མེད་པ་རྒྱན་དྲུག་མཆོག་གཉིས་སྐྱོན་སྐྱོན་འདྲ་ཡོད་རེད། ད་རྒྱན་དྲུག་མཆོག་གཉིས་དེ་ཚོ་ཡིན་ན་སྐུ་མདུན་ལ་ཕལ་ཆེར་ཐོབ་དང་དེ་ཚོར་ཐོབ་ཀྱི་རེད་བ། གཞན་པ་ད་ང་ཚོའི་དགེ་བཤེས་དང་མཁན་པོ་དཀྱུས་མ་ལ་ཐོབ་མི་ཐོབ་ངས་ཡང་དེ་འགས་ཤེས་ཐུབ་མི་འདུག་དེ་གཞན་པ་དེ་ཡོད་རེད། ཨ་ནི་བཀྲ་ཤིས་རྟགས་བརྒྱད་རྒྱག་དགོས་རེད། རྒྱབ་ཡོལ་ལ་ཆ་བཞག་ན། ཨ་ནི་ད་བཞུགས་ཁྲི་ཁོ་རང་ལ་དེ་ཡོད་རེད། ནོར་འཛིན་པ་ཏྲ་དང་འདྲ་སྐྱོན་གྱི་རེད་ད། མི་གའི་རྩ་དེ་ས་འཛིན་ལི་པ་ཏྲ་དང་ནུ་གཞོང་རྒྱག་གི་རེད། དེའི་རྗེས་ལ་ཐེམ་སྐས་ལ་ཡང་འཇོག་པ་ཏྲ་དང་དེ་ཡང་གཡུ་དང་འདྲའི་བཟོ་ལྟ་འདྲ་བཟོས་ཅིག་རྒྱག་གི་རེད། ཨ་ནི་དེའི་སྒང་ལ་པད་མ་ལི་པད་མ་རང་ཡོད་རེད། དེའི་སྒང་ལ་ཡང་འཇོག་ཐེམ་སྐས་ཅིག་ཡོད་རེད། དེ་ལི་ད་ཐེམ་སྐས་གཞན་པ་དང་གཅིག་མཚུངས་རེད། ཨ་ནི་མཛོད་དེ་ལི་དེ་རྒྱག་གི་རེད། མདུན་དེ་ལི་ཡིན་ན་སེང་གེ་གཉིས་ཀྱི་ད་ཁྲི་དེ་ཡར་བཀྱག་བསྡད་པའི་བཟོ་འདྲ་ཅིག་སེང་གེ་ཁྲི་དེ་སེང་གེ་བཀྱག་བསྡད་པའི་བཟོ་འདྲ་བྱས། སེང་གེ་གཉིས་བྱས། དཀྱིལ་ལ་རྡོ་རྗེ་རྒྱ་གྲམ་བྱས། ཨ་ནི་ཟུར་གཅིག་ལི་སྟག་བྱས། གཅིག་ལི་གླང་པོ་ཆེ་བྱས། ཨ་ནི་རྒྱབ་ལི་ཁྱུང་། ད་འོ་འདི་ཚོ་གྱོན་དགོས་རེད་ད། ཨ་ནི་འདི་སྒང་དེ་ལ་ཡང་འཇོག་པད་མ་དང་འདི་ཚོ་ཐེམ་སྐས་ཚོ་རང་འཇགས་རེད། ཨ་ནི་འདི་བེར་ཆེན་དེ་ལ་ཡང་འདི་ རྨ་བྱ་དང་འདྲས་གྱོན་སྲོལ་ཡོད་རེད་ད། དེ་ཚོ་ཚང་མ་ད་བླ་མ་ཅིག་ཆེ་ཆུང་ལ་སྤེལ་བའི་དེ་འདྲས་སྤེལ་བའི་ཡང་དེ་ཁོ་ཐོབ་མི་ཐོབ་མི་འདྲ་ཡོད་རེད། དེ་སྤེལ་བའི་ད་དེ་འདྲས་འདྲས་ཡོང་གི་ཡོད་རེད། ཨ་ནི་ཕེབས་གྲལ་ཡིན་པ་ཡིན་ན་དེ་གྱོན་དགོས་རེད། ནོར་བུ་ཆ་བདུན་གྱོན་དགོས་རེད། ཁ་ཤས་ཁ་ཤས་ལ་བཀྲ་ཤིས་རྟགས་བརྒྱད་གྱོན་དགོས་རེད། ཨ་ནི་གསོལ་ལྕོག་ལ་ཡིན་པ་ཡིན་ན། མདུན་གང་ཙག་དེ་ལ་མཆོད་པའི་ལྷ་མོ། ཨ་ནི་མ་ལོས་དེ་ལ་ཡང་འདི་བཀྲ་ཤིས་རྫས་བརྒྱད། རྒྱལ་སྲིད་སྣ་བདུན། འོ་དེ་འདྲ་ཡིན་འདྲ་གྱོན་དགོས་རེད་ད། ཡ་ད་རྒྱལ་མཚན་ལགས་ཡིན་པ་ནས་ད་ནོར་བུ་གླིང་ག་ལ་ད་ཐང་ཤིང་བརྐོས་ལས་ཀ་བྱས་ནས་ཧ་ལམ་ད་ལོ་18་ཙམ་ར། ནང་ད། ད་98་ནས་སློབ་ཕྲུག་བྱས་ནས་ད་ད་ལྟ་བར་དུ་རོགས་རོགས། 18་ཙམ་སོ་ར། 18་རེད། 18་ཙམ་ཡིན་དུས་དེ་བར་ལ་ད་ཤིང་བརྐོས་ག་ཞིག་ལས་ཀ་བྱས་ནས་ཨ་ནི་ད་ནམ་རྒྱུན་ད་མི་གཞན་པ་འདུག་ད་ང་ཚོ་གཞོན་སྐྱེས་ནི་སུ་ཡིན་ནི་ད་ཤིང་བརྐོས་ག་ལ་ད་དེ་ག་ལ་སྒྱུ་རྩལ་འདི་ག་ལ་ཨ་ནི་སྦྱང་ཡ་གི་ད་འདོད་པ་དང་དབྱིངས་ཡོད་པ་ཡིན་ན་དེ་འདྲས་ལ་རང་ཉིད་ནས་ད་ཅིག་ཡོད་ར་ད་དགོས་མཁོ་རུ་ག་རེ་དགོས་ཅིག་དྲན་གྱི་ཡོད་ན། ད་སྦྱང་འདོད་ཡོད་པ་སྦྱང་འདོད་ཡོད་པ་ཡིན་ན་ད་ཚང་དགོས་ཡ་ད་ག་རེ་ག་རེ་དགོས་ཡོད་པ་ཅིག་ཡོད་ར་ཆ་རྐྱེན་རུ་ཞིག་དེ་འདྲས། ལའང་ད་དེ་མི་དེ་སྦྱང་འདོད་ཡོད་པ་ཡིན་ན་ད་ཁོ་རང་གི་འདོད་པ་དེ་ཡོད་པ་དེ་ཚང་དགོས་པ་རེད། ད་ཡིན་ན་ཅེ་ཁོ་ལ་འདི་དགོས་རེད། ད་གཙོ་ཆེ་ཤོས་དེ་དེ་དོན་ཆེན་སྒྲུབ་པ་ལ་ངང་རྒྱུད་ཟེར་མི་ལ་དེ་ངང་རྒྱུད་རིང་པོ་དགོས་རེད་མི་དེ། དེ་ཚོ་ལས་ཀ་དེ་སྦྱང་འདོད་ཁ་ཤས་དེ་ཡང་འོ་དེ་ང་བྱེད་སྲིང་ས་ཆ་སྙིང་རྗེ་བོར་མཐོང་ཅིག་བྱས་པ་ཡིན་ན་དུས་ཚོད་ནི་ཁོ་དཀའ་ལས་ཤོར་རྒྱག་དགོས་དུས་ཙམ་པ་དེ་ངང་རྒྱུད་དེ་མ་སྐྱོང་བ་ཡིན་ན་ཨ་ནི། དེ་ཟེར་བ་མ་རེད། ད་ངང་རྒྱུད་དགོས་རེད་མི་ལ་དང་པོ་དེ། གཉིས་པ་དེ་དེ་དགོས་རེད་ད། རིག་པ་ཡག་པོ་དགོས་རེད་ཀོ། ཨ་ནི་ད་སྤྱོད་ལམ་དེ་གལ་ཆེ་ཤོས་སྤྱོད་ལམ་རེད་ད། སྤྱོད་ལམ་ཡག་པོ་ཡོད་ན་ཁོ་ག་ལེ་ག་ལེ་ག་ལེ་ཡོད་ན་ད་སྤྱོད་ལམ་ཡག་པོ་ཞེ་དྲག་མེད་ན་ཁ་ཤས་རིག་པ་དང་ཅིག་ཨོ་ཙོ་ཡོད་ན་ཡང་སྤྱོད་ལམ་གྱི་རྦད་དེ་ལས་ཀ་ཏིས་ཟེར་བྱས་བརླག་འགྲོ་ཏིས་ཟེར་བྱས་བརླག་འགྲོ་བྱས་པ་ན་སྤྱོད་ལམ་དེ་གི་རྦད་དེ་ཆིག་འདུག་བ། གཞན་པ་ངང་རྒྱུད་དང་སྤྱོད་ལམ་དེ་ཚོ་ཡག་པོ་ཡོད་ན་ཁོ། གང་བྱས་འདི་ཡག་པོ་ཆགས་ཡ་རྒྱ་རྒྱ་རྒྱ་རེད་ད། ད་གཟེངས་སུ་ཐོན་ཡ་ད་ཨིན་སྐད་ནང་ཞུ་ན་པྲོ་ཕེ་ཤ་ནལ་འདྲ་ཆགས་ཡ་གི། ཆགས་ཡ་རེད་ད། སོ་གཟེངས་སུ་ཐོན་པ་ལ་སོ་སོ་དེ་ཞེ་རུས་དགོས་རེད། ཞེ་རུས་བྱེད་པ་ལ་ཁོ་ངང་རྒྱུད་རིང་པོ་མང་ན་ཏིས་ཟེར་རིགས་ཉི་མ་གཅིག་གཉིས་ཧུར་ཐག་པ་ཐག་ཅིག་བྱེད་ཡ་བྱེད་དུས་ཚོད་ནི་ལག་པ་ན་ཡོང་གི་རེད། གཟུགས་པོ་ཐང་ཆད་གི་རེད། ཨ་ནི་ད་དེ་རྦད་དེ་དཀའ་ལས་ཞེ་པོ་འདུག་ད་དེ་ད་ཡོང་ས་མ་རེད་དྲན་པ་ན་ཨ་ནི་མི་ལ་ངང་རྒྱུད་མང་ན་ཨ་ནི་ཁོ་གཟེངས་སུ་ཐོན་ཡ་ཡོད་མ་རེད་ད། དོན་ཆེན་སྒྲུབ་པ་ལ་ངང་རིང་བྱས་ཙང་ད་སྙིང་རུས་ཅན་གྱི་རྡོ་ལ་དབུགས་བརྒྱབ་ཟེར་བྱས་ཏེ། གཞན་པ་དེ་མི་ཞིག་རྡོ་ལ་དབུགས་རྒྱག་སོང་ན་ག་ཚོད་རྒྱག་ཚར་གི་རེད། ད་ཁོ་རྦད་དེ་མིའི་སྐོར་ཞེ་རུས་ཡོད་དུས་ཙམ་པ་ཁོས་གང་བྱས་ད་དེ་ངས་རྦད་དེ་མཐའ་གཅིག་ཏུ་གང་བྱས་དེ་མཐར་བསྐྱང་གིན་ཟེར་བྱེད་དགོས་རེད་ད། ངང་རྒྱུད་ཡག་པོ་བྱུང་ན་ཞེ་རུས་ཡག་པོ་སྙིང་རུས་བྱུང་བ་ཡིན་ན་ད་ཁོ་རང་གི་རྦད་དེ་ངས་ད་ངས་དེ་རྦད་དེ་ཤིང་བརྐོས་དེ་སྒང་ལ་དེ་ང་རང་གི་རྦད་དེ་ད་མ་འོངས་པ་རྦད་དེ་བོད་སྤྱི་པའི་དོན་དག་ཡིན་ན་རེད་ད། མིང་ཆད་བྱུང་སྤྱི་པའི་དོན་དག་གཞན་པ་སོ་སོའི་ད་ལྟོ་གོས་ཡིན་ན་རེད། སོ་སོའི་ད་གང་ཅིའི་ཐད་ལ་རྦད་དེ་ང་དེ་ཅིག་ཡག་པོ་ཅིག་ཆགས་ཡ་བྱིང་བསམ་མི་ད་སོ་སོ་ལ་མིའི་ལས་ལ་སྙིང་རུས་དེ་ཡོད་པ་ཡིན་ན་ཁོ་ལོ་དུས་ཚོད་བཏང་དགོས་ར། དུས་ཚོད་མ་བཏང་ཁོ་ལོ་གཅིག་གཉིས་ཅིག་སྒང་ལམ་སང་ཚར་ཡ་མ་ལོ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 ་བཏང་བྱས་ཁོ་རང་སོ་སོ་སྙིང་རུས་བྱས་པ་ན་དེ་རྦད་དེ་100%ཐོན་ཡས་དེ་ཡོད་རེད་ད། རྒྱལ་མཚན་ལགས་ཡང་དྲི་བ་ཅིག་ད་གལ་ཆེན་པོ་ཞིག་ག་རེ་ཆགས་ཡོད་ལབ་ན་ད་ད་ལྟ་ཤིང་བརྐོས་སྒྱུ་རྩལ་འདི་ཨ་ནི་ད་མ་འོངས་པ་ཨ་ནི་ད་སྒྱུ་རྩལ་འདིའི་སྒང་ལ་ད་གནས་སྟངས་ག་འདྲ་རུ་གནས་ཡོད་ན་དེ་འདི་ད་རྒྱལ་མཚན་ལགས་ཀྱིས་དགོངས་ཚུལ་ག་འདྲ་རུ་གཟིགས་ཡོད་ན། ད་མ་འོངས་པ་གནས་སྟངས་ཟེར་ན་དེ་ད་མ་འོངས་པ་གནས་སྟངས་གཅིག་ད་འདི་རེད། ང་རང་ཚོ་ད་བོད་མི་ཚང་མས་ད་བོད་པའི་གཞོན་སྐྱེས་རྣམ་པ་ད་རྒན་རབས་རྣམ་པ་ད་དགུང་ལོ་ཡ་འདི་བྱས་ཚར་བ་རེད། ད་གཞོན་སྐྱེས་རྣམ་པ་ཚོས་རྦད་དེ་ཤུགས་རྒྱག་དགོས་དེ་དཔེ་གལ་ཆེན་པོ་རེད་ད། རིག་གཞུང་དེ་སྒང་ནས་ཕར་དེ་གང་ཅིའི་ཐད་ལ་ཐུག་གི་རེད། ཡི་གེ་ཡིན་ན་རེད། སྐད་ཡིག་ཡིན་ན་གང་ཅིའི་ཐོག་ལ་ཡིག་དེ་སོ་སོའི་རིག་གཞུང་དེ་སྒང་ཐུག་གི་རེད་མེད་ཤོད་དེ། གཞན་པ་རྦད་དེ་ད་ག་ལེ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 ་ཨ་ནི་ཁོ་ད་རིག་གཞུང་དེ་ལས་ཅིག་ད་ཤིང་བརྐོས་དེ་ཚོ་ཡིན་ན་ད་ཁོ་རང་ཡིག་ཆ་ཤ་ཤ་ཤ་དེ་ཚོ་ནི་རྒན་པ་ཚང་མ་ཕར་དགུང་ལོ་ཡི་ཕར་ཕར་ཕར་དེ་བྱས་འགྲོ་གི་རེད་བ། གཞོན་སྐྱེས་རྣམ་པ་ཚོས་དེ་ད་རྗེས་འཇུག་དང་ཁྱད་མེད་དུ་ཡར་རྗེས་དྲན་མ་བྱས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཕར་ད་ཉམས་ཡས་དེ་རྦད་དེ་ད་གཏན་འཁེལ་འཁེལ་འགྲོ་གི་རེད། ཨ་ནི་ང་ཚོ་མི་སྒེར་ནོར་བུ་གླིང་ག་ཆ་བཞག་པ་ཡིན་ན་ད། མཚམས་མཚམས་ནས་ད་ང་ཚོ་འདི་འདྲའི་བཀའ་མོལ་འདྲ་ཡོང་དུས་ཙམ་པ་ཚོགས་དུས་ཙམ་ད་འགན་འཛིན་ལྷན་ཚོགས་རྣམ་ཚོ་བཀའ་མོལ་ཡོང་དུས་ཙམ་པ་ད་མཚམས་མཚམས་ལ་དུས་ཚོད་མང་པོ་འགོར་གི་འདུག་ཟེར། ང་རང་ཚོ་དེ་ལས་དེའི་ཚོ་ད་ཅིག་མགྱོགས་པ་ཚར་རེ་ག་རེ་འདུག་གསུང་དུས་ཙམ་པ་ད་ཁོང་རང་ཚོ་ཡང་རྦད་དེ་དེར་དགོངས་པ་ཆེ་བོ་ཞིག་རེད། ངས་ལགས་ཞུ་གི་ཡོད། དེ་ང་རང་ཚོ་ད་དུས་ཚོད་དེ་འགོར་ཡ་དེ་རྦད་དེ་གཏན་འཁེལ་རེད་ཟེར། ང་རང་ཚོ་དེ་ལས་ད་ང་རང་ཚོ་དེ་ཡང་རྦད་དེ་མེ་སྲིང་འདྲ་ཅིག་བཟོས་ཞེ་པོ་བྱས་པ་ན་དུས་ཚོད་ང་རང་ཚོ་སེབ་ཆགས་ཀྱི་རེད། ཨ་ནི་རྗེས་ལ་ག་ལེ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 ་བྱས་ཨ་ནི་སྤུས་ཚད་དེ་རྦད་དེ་བརླག་འགྲོ་གི་རེད་ཁོ། དེ་ད་བོད་པའི་ཅིག་ཡིན་ས་རེད་ཟེར་ཡས་འདྲ་ཅིག་མེད་ཞུ། རི་མོ་ཡིན་ན་གོ་རི་མོ་དེ་རྒྱག་ཡས་བོད་པའི་རི་མོ་དེ་རྒྱག་གི་རེད། དེ་ད་ས་རང་བུ་དེ་ཚོ་ཐོན་ཡོང་གི་འདུག་བ། དེ་ཚོ་གཅིག་པ་རེད། ད་དེ་ས་རང་བུ་དེ་ཚོ་ལ་སྤོས་ཤོམ་མི་འདྲ་ལས་བཀྲ་ཤིས་རྟགས་བརྒྱད་རྒྱབ་སྐྱོར་འདྲ་ཡོད་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ངས་མང་པོ་མཐོང་སོང་། དེ་ལ་ཡིན་ན་ད་ང་ཚོ་ཅིག་ལྟ་དུས་ཙམ་པ། ང་ཚོ་ཧ་གོ་མཁན་ཅིག་ཡིན་ན་ད་འདི་ཨ་ནི་ཕལ་ཆེར་འདི་གདུགས་ཡིན་ས་རེད། འདི་རྒྱལ་མཚན་ཡིན་ས་རེད། འདི་ད་ཕལ་ཆེར་འདི་བུམ་པ་འདི་ཡིན་གྱི་རེད། བུམ་པ་མི་འདུག་ཨ་ལས་འགྲོ་འདྲ། ད་འདི་བུམ་པ་དང་མཐུན་གི་འོ་ད་དཔེ་ཆ་བཞག་ན་གང་ཅིག་རྡོག་རྡོག་རེད། གཏོར་མའི་བཟོ་རེད། བུམ་པའི་བཟོ་ལྟ་ཚོ་གཏོར་མའི་བཟོ་རེད། ད་ཁོ་རང་ཕི་ཡ་འདུག་ཟེར་ན་མི་ཚོས་བཤད་འདི་བཀྲ་ཤིས་རྟགས་བརྒྱད་རི་མོ་རེད་ལབ་ཡོད་རེད། ད་སྙིང་རྗེ། ད་མ་མཁྱེན་མཁན་ཅིག་ཡིན་ན་ཨོ་འདི་བཀྲ་ཤིས་རྟགས་བརྒྱད་རི་མོ་རེད་ཡོད་རེད། དངོས་འབྲེལ་འདི་མཚན་ཉིད་ཡག་པོ་རེད་ཟེར། དེ་ཡོང་གི་རེད་བ། ད་ཤེས་མཁན་ཅིག་ལྟ་དུས་ཙམ་པ་དེ་ལ་རྦད་དེ་རི་མོ་ཡིན་ཡང་བཀྲ་ཤིས་རྟགས་བརྒྱད་རེད་དེ་ཁོ་ལ་ཚང་གི་ཡོད་མ་རེད། ད་མཚན་ཉིད་ཅི་ཡང་ཡོད་མ་རེད། ད་ཁོ་རྦད་དེ་དངོས་འབྲེལ་བྱས་ན་བུམ་པ་ཡིན་ན་བུམ་པའི་བཟོ་ལྟ་རང་དགོས་ར། རྦད་དེ་བཟོ་ལྟ་དོད་ལེ་མ་ལྟོས་བུམ་པ་རེད། ཨ་དེ་བུམ་པའི་བཟོ་ལྟ་རང་རེད་འདུག་ད་ཟེར། ཨ་ནི་དུང་ཡིན་ན་དུང་གི་བཟོ་ལྟ་རང་དགོས་མ་རེད། དེ་རྦད་ཚོགས་ཀྱི་བཟོ་ལྟ་འདྲ་དུང་གི་ཡོང་གི་མ་རེད། འོ་དེ་འདྲ་རེད་བྱས་ནས་དེ། ག་ལེ་ག་ལེ་ཉམས་འགྲོ་ཡའི་ཉེན་ཁ་འདུག་ཨ་ནི་ང་ཚོ་མི་གའི་ཚོགས་འདུ་ག་ལོ་འདི་འདྲ་གསུང་གི་ཡོད་རེད། ད་ག་ཞིག་འདི་འདྲ་འདི་འདྲ་མགྱོགས་ཚུལ་དང་ད་མགྱོགས་ཚུལ་གང་འདྲ་འདི་མེད་ཞུ་ཡོད་མ་རེད། ད་གང་ཅི་ང་རང་ཚོ་དེ་ཁོ་ན་ཚོ་འགན་ཁུར་མཁན་རྣམ་པ་ཚོ་གསུང་གི་ཡོད་རེད། སྐུ་ངོ་གཉིས་ལ་གཉིས་དབུ་ཅེ་བི་ཅེ་ད་དེ་འདྲ་དེ་རྣམས་ལ་རེད། ཁོང་རྣམ་ཚོ་ཚང་མས་གསུང་གི་ཡོད་རེད། ང་རང་ཚོ་དེ་གཙོ་ཆེ་ཤོས་དེ་ད་བོད་པའི་རི་མོ་རིག་གཞུང་ད་ཅིག་དེ་ཚང་མ་རྦད་དེ། ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་བཏང་ཡ་དེ་ད་ང་ཚོའི་ནོར་བུ་གླིང་གའི་འགན་དེ་དེ་ཡིན། ལགས། ད་དེ་ལ་ཐབས་ཤེས་དེ་ལ་མེད་ན་གང་ཅི་མེ་སྲིང་བརྟེན་ནས་ཡོང་གི་མ་རེད། དེ་ལ་མེད་ན་ད་གང་ཅི་ང་རང་ཚོ་སྤུས་ཚད་དེ་རྩ་བ་ཉིད་ནས་མ་ཉམས་པ་ཞིག་བྱེད་དགོས་རེད། ད་གོང་སླེབས་ཀྱི་རེད། གོང་སླེབས་ན་ད་ཉོ་མཁན་ཅིག་ཉོས་འགྲོ་གི་རེད་དེ། མ་ཉོས་ཅིག་ད་གོང་སྤྲད་མ་ཐུབ་མཁན་ཅིག་གཟིགས་ཐུབ་ཀྱི་མ་རེད། ནི་ད་བྱེད་ཡ་མ་རེད། གཙོ་ཆེ་ཤོས་ད་ང་རང་ཚོ་མིང་དེ་རང་ནོར་བུ་གླིང་ག་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ཟེར་ཅིག་བཏགས་དུས་ཙམ་པ། མིང་དེ་གཞི་བཟུང་སྟེ་རིག་གཞུང་དེ་རྦད་དེ་མ་ཉམས་པ་ཅིག་ད་དེ་གང་ཅི་བོད་སྤྱི་པའི་རྩ་དོན་ཆེད་དུ་རྦད་དེ་གཞན་པ་ག་རེ་བྱེད་ཐུབ་ན་མ་ད་རིག་གཞུང་དེ་ང་རང་ཚོ་ད་རྦད་དེ་ཉར་དགོས་རེད་ཟེར་བྱས་ནས་ཁོ་རང་ཚོ་གསུང་གི་ཡོད་རེད། ང་ཚོ་དགེ་རྒན་རྣམ་པ་ཚོ་ནང་ད་རིག་གཞུང་དེ་རྦད་དེ་དེ་ཡིན་ཟེར་ད་རྦད་དེ། ད་ང་ཚོས་རྦད་དེ་སྲོག་རྩ་དང་ཁྱད་མེད་གཙོ་ཆེ་ཤོས་དེ་རིག་གཞུང་དེ་ཡག་པོ་ཅིག་ཉར་དགོས། དེ་ལས་ད་སྤུས་ཚད་དེ་ཡག་པོ་ཅིག་མང་ན་ཨ་ནི་རིག་གཞུང་ག་ལེ་ག་ལེ་ཉམས་ཀྱི་རེད་ཟེར་བྱས་འོ་དེ་འདྲ་རེད་བ། ད་རྦད་དེ་དེ་བྱེད་དགོས་རེད། རྒན་ཚེ་ལགས་ནས་ཡང་དྲི་བ་མཐའ་མ་དེ་ད་ག་ཆགས་ལབ་ན། ཨ་ནི་ད་ད་ལྟ་ང་ཚོ་ད་ཤིང་བརྐོས་སྒྱུ་རྩལ་སྐོར་ལ་ང་ཚོ་བཀའ་མོལ་གནང་ཡོད་སྐབས་སུ་ལ། འདི་ནང་ལ་ཡང་གནད་དོན་ད་རྒན་ཚེ་ལགས་ཀྱི་དགོངས་ཚུལ་ལ་ནི་གལ་ཆེ་ཡ་འདི་ལྷག་བསྡད་ཡོད་ན་དེ་འདྲ་ཅིག་ཡང་ང་ཚོ་ད་རིང་གི་ད་ལས་རིམ་འདིའི་བརྒྱུད་ནས་ཨ་ནི་ད་བརྡ་ལན་འགྲོ་ཡོད་པ་ནས་དེ་འདྲ་ཅིག་སྐོར་ལ་ཡོད་ན་གསུང་རོགས་གནང་། ལགས། ད་བརྡ་ལན་ཟེར་ན་མི་འདུག་ད་ང་རང་གི་བསམ་ཚུལ་ཟེར་ན་སོ་སོས་ད་ཤེས་པའི་ཟེར་ན་དེའི་ཐོག་ནས་དེ་ད་ང་རང་ཚོ་ད་བོད་ནང་ལ་བཞུགས་མཁན་རྣམ་པ་ཚོ་གཞོན་སྐྱེས་རྣམ་པ་ཚོ་ད་སྤྱིར་བཏང་ཁག་པོ་རེད། བཙན་བྱོལ་ནང་ལ་ཡོད་པ་དང་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་ན་རེད། ང་རང་ཚོ་ད་བོད་པ་ཡིན་པའི་གཞུག་གུ་གཞོན་སྐྱེས་རྣམ་པ་ཚོས་ང་རང་ཚོ་ད་ཤིང་བརྐོས་ཡིན་ན་རེད། རི་མོ་ཡིན་ན་རེད། ག་རེའི་ཐོག་སྐད་ཡིག་ག་འདྲ་ཞིག་ཡིན་ན་ཐོག་ལ་རྦད་དེ་དེའི་ཚོ་དོ་སྣང་གང་ཆེ་ཆེ་ཅིག་དང་གང་གཟབ་གཟབ་ཅིག་གནང་རོགས་གནང་ཞིག་ཞུ་ཡ་ཡིན། ཨ་ནི་ཤིང་བརྐོས་དེ་ཡིན་པ་ཡིན་ན་ད་གང་ཡིན་ཟེར་ན་གོ་ལོ་མང་པོ་ཅིག་རྦད་དེ་འདི་དཀའ་ངལ་རྒྱག་དགོས་དུས་ཙམ་པ། དེའི་ཚོ་དེ་ལ་ཡང་དེའི་ཚོ་དོ་སྣང་འདྲ་ཅིག་གནང་ང་ཡིན་ན་འདི་ད་ཨོ་དེ་ལ་འདི་དེ་འདྲ་ཞིག་འདུག་བ། རི་མོ་ཚོ་ཡིན་ན་ཁོ་དེ་ཚོ་ཅིག་ཤེས་པ་ཡིན་ན་རྗེས་མ་ད་སོ་སོའི་སྤུ་གུའི་སྤུ་གུ་ཡོད་རེད། དེ་ཚོ་ཡིན་ན་ཨོ་འདི་ང་ཚོའི་བརྐོས་འདི་གི་འདི་འགྲོ་སྟངས་འདི་འདྲ་རེད། འདི་འདི་འདྲ་རེད་ཟེར་ད་སོ་སོ་སོ་ཅིག་གང་ཅི་མ་བསླབ་ཡ་ཅིག་ཡོད་ར། ད་དེ་ཡོད་དུས་ཙམ་པ་གང་ཅི་ད་མི་རིགས་ཀྱི་འདི་གང་ཅི་ཅིག་ཤུགས་དང་ཁྱད་མེད་དེ་བསྡད་ཡ་འདི་རེ་བ་དེ་ཡག་ཡོད་ར། གཞན་པ་འདི་དོ་སྣང་ཞེ་དྲག་མ་བྱས་ན་ད་གཞོན་སྐྱེས་མང་པོ་ཕྱི་རྒྱལ་སླེབས་པ་ན་འདི་གནང་གི་འདུག་བ། ད་ཕྱི་རྒྱལ་སླེབས་ན་དེ་ནི་རྦད་དེ་ད་སྤྱིར་བཏང་ལྷ་ཡུལ་སླེབས་པ་འདྲ་བོ། འདི་མ་ཡིན་པ་བྱས་ད་མི་དཀའ་ངལ་སྐྱོན་དགོས་པ་རེད། པེ་ཤ་བསགས་གནང་དགོས་རེད། དེ་སོ་སོ་འཚོ་བའི་དོན་དག་བྱེད་དགོས་རེད། ཞོར་ལས་ནི་ཏིས་ཙམ་ད་ཕ་གིར་ཕྱི་རྒྱལ་ཁག་ལ་ཡོད་ཀྱི་རེད། ད་འདི་འདྲ་སྦྱང་ས་འདྲ་ཕལ་ཆེར་ཨ་རི་དུ་བ་ལ་ཡོད་པ་འདྲ་བོ་བྱས་སོང་། ང་ལ་ཅིག་གོ་སོང་། འདི་འདྲ་དེ་ཤིང་བརྐོས་འདྲ་སྦྱང་ས་ཡོད་དེ་འདྲ་ཡིན་མ་ཏིས་ཙམ་ད་སོ་སོའི་རྦད་དེ་སྦྱང་ནི་ཞོར་དེ་ལ་འགྲོ་སོང་བཏང་ནི་སྦྱང་མ་འདུག་བ་ན་འདི་ཚོ་ལ་ཕལ་ཆེར་དེ་ནི་ཅིག་ད་དེ་ག་འདྲ་ག་འདྲ་རེད་འདུག་བ། ནི་དེ་ཚོ་ཤེས་མཁན་ཚོ་ལ་དེ་བཀའ་འདྲི་ཞུས་བྱས་ད་དེ་དེའི་མིང་ག་རེ་རེད། རི་མོ་དེ་ལ་མཚན་ཉིད་ག་རེ་ཡོད་རེད། དེའི་དོན་དག་ག་རེ་རེད། འདི་ཚོ་ཚང་མ་ཅིག་དྲིས་པ་ཡིན་ན་རྗེས་མ་སོ་སོ་ད་ལོ་ཡར་ཡར་སླེབས་དུས་སོ་སོར་སྤུ་གུ་ཡོང་གི་རེད། དེ་ཚོ་སྤུ་གུ་ལ་ད་དེའི་སྔས་མ་འདི་འདྲས་རེད་ད། དེ་འདི་འདྲས་འདི་འདྲས་རེད་ད། དེ་ལ་མིང་འདི་རེད་ད་ཟེར་ཅིག་ཞུས་ཐུབ་པ་ན་དཔེ་ཡག་པོ་ཡོང་ས་རེད་དྲན་གི་འདུག་དེ། གཞན་པ་ཞིག་ཡོད་མི་འདུག་ལགས་སོ། ཐུགས་རྗེ་གནང་རྒན་ཚེ་ལགས། ལགས་སོ། ལགས། ཨ་ནི་མཚམས་འདི་ལ་ད་རིང་ང་ཚོ་ དྲ་བརྙན་གླེང་སྟེགས་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ཨ་ནི་ད་རིང་གི་ང་ཚོ་བརྗོད་གཞི་གཙོ་བོ་ནི་ཨ་ནི་བོད་ཀྱི་ད་ཤིང་བརྐོས་སྒྱུ་རྩལ་གྱི་སྐོར་ལ་ང་ཚོ་བཀའ་མོལ་ཞུས་ཚར་བ་ཡིན། ཨ་ནི་ད་རིང་གི་བཀའ་མོལ་ནང་ལ་མཉམ་ཞུགས་གནང་མཁན་གཙོ་བོ་དེ་ནི་ད་རྡ་རམ་ས་ལ་ཡོད་པའི་ནོར་བུ་གླིང་ག་ནས་ཨ་ནི་ད་བོད་ཀྱི་ཤིང་བརྐོས་སྒྱུ་རྩལ་གྱི་རྒན་བསྟན་འཛིན་རྒྱལ་མཚན་ལགས་དེ་ཕེབས་ཡོད། བསྟན་འཛིན་རྒྱལ་མཚན་ལགས་ད་རིང་གི་ང་ཚོ་ལས་རིམ་ནང་ལ་ད་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།